ཁྱད་པར་ཡོད་རེད། ང་ཚོ་སྨན་རྩིས་ཁང་སྨན་རྩིས་ཚན་རིག་གི་ཚང་མ་བརྟག་དཔྱད་བྱེད་དགོས་རེད་བ། ད་སྨན་རྩིས་ཁང་གལ་སྲིད་སྒེར་གྱི་སྨན་ཁང་བཙུགས་མཁན་ཡོད་པ་ཡིན་ན་སྨན་གྱི་ཉོས་པ་ཡིན་ན་དེ་མཐུན་རྐྱེན་དེ་སྦྱར་ཡས་ཀྱི་འདི་སྔོན་ལ་ཐག་གཅོད་བྱས་ཡོད་རེད་ལ་ཁོང་ཚོ་ཉོ་ཚོང་བྱེད་ཆོག་གི་ཡོད་རེད་ད། ད་ཡང་ཁ་ཤས་ཁ་ཤས་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོའི་འདོད་པ་རེད་བ། སྨན་རྩིས་ཁང་སྨན་མ་ཉོས་པ་བྱས་ཡང་སྒེར་གྱི་སྨན་བཟུང་མཁན་ཁ་ཤས་ཡོད་རེད་བ། དེ་ཚོའི་ནང་ལ་ཡང་འབྲེལ་བ་བྱས་བྱས་སྒེར་གྱི་སྨན་བཟུང་མཁན་ཡག་པོ་ཡོད་རེད། དེ་བྱས་ན་ད་ལྟའི་ཆ་ལ་སོ་སོ་གི་འཇོན་པ་ཡིན་ན་སྨན་གྱི་མཐུན་རྐྱེན་དེ་ག་ཚ་ག་ཚ་ནས་རག་གི་རེད། ད་ཡིན་ནའི་མ་འོངས་པ་ལ་ད་ལྟ་ད་ང་ཚོ་རྒྱ་གར་གཞུང་གིས་སློབ་གྲྭ་མང་པོ་བཙུགས་ཡོང་དུས་ནས་དེའི་ནང་ལ་སློབ་གྲྭ་ཐོན་མཁན་མང་པོ་ཞིག་སྨན་སློབ་གྲྭ་ཐོན་མཁན་ཚོ་སྒེར་གྱི་སྨན་ཁང་མང་པོ་ཞིག་ཆགས་པ་ཡིན་ན་ཨ་ནི་ཕལ་ཆེར་སྨན་དེ་མཐུན་རྐྱེན་དེ་ད་དུང་ཡར་ཤུགས་རྒྱག་དགོས་ཡ་ཆགས་ཀྱི་རེད། དེ་བྱས་ཨ་ནི་སྨན་རྩིས་ཁང་གིས་ཕལ་ཆེར་གཅིག་བྱས་ན་སྨན་པ་གྲངས་ཀ་མང་པོ་དགོས་ཀྱི་མེད་འགྲོ་ལ། སྒེར་གྱི་སྨན་པ་གྲངས་མང་བྱས་ཏེ་སྨན་རྩིས་ཁང་སྨན་བཟོ་སྐྲུན་ཡག་པོ་བྱས་བྱས་འདིའི་ཐོག་ནས་སྨན་རྩིས་ཁང་སྐྱོང་ཐུབ་པ་ཡིན་ན། སྨན་རྩིས་ཁང་གཙོ་བོ་ཟིན་ས་དེ་སྨན་སྦྱོར་ཉམས་ཞིབ་སྨན་གྱི་སྤུས་ཚད་འདི་གས་གསུམ་ཟིན་བྱས། ཨ་ནི་དེ་མིན་གྱི་ཚང་མ་སྒེར་གྱི་སྨན་པ་ཚོ་ལ་སྨན་བཙོང་བྱས་དེ་འདྲའི་མཐུན་རྐྱེན་སྦྱར་བྱས་སྤྱི་ཚོགས་ཀྱི་བདེ་རྩའི་ཐོག་ལ་ཞབས་ཕྱི་ཞུ་ཐུབ་ན་ཨ་ནི་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་སྨན་བཙོང་གི་ཡོད་རེད་ལོ།